མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་གནས་ཚུལ་གལ་ཆེན་པོ་ཅིག་བཤད་ཡོད། ངེད་ཀྱིས་དེ་རིང་སྒང་ལ་ལབ་པ་ནང་བཞིན་མི་འདུག་ང་ད་ལྟའི་གནས་ཚུལ་གལ་ཆེན་པོ་ཅིག་བཤད་ཡོད། ད་ང་དེ་རིང་ད་ལྟའི་བོད་ནས་གཞས་མ་ཅིག་ད་ལྟའི་བཙན་བྱོལ་སླེབས་ཚར་འགྲོ་རེད་ཤག་མོ་རང་ད་ལྟའི་བལ་ཡུལ་ལ་སླེབས་ནས་ཟླ་བ་གཅིག་ཙམ་འགྲོ་གི་ཡོད་ས་རེད། མོ་མཉམ་དུ་ང་འབྲེལ་བ་བྱུང་སོང་། ཨ་ནི་མོ་གིས་སྐད་ཆ་མང་པོ་ཅིག་བཤད་སོང་། ད་བོད་ནང་ལོགས་ཀྱི་སྐད་ཆ་མང་པོ་ཅིག་ང་ལ་བཤད་སོང་ར། འདི་ནང་ལོགས་ད་ལྟའི་མོ་ཡི་སྐད་ཆ་གལ་ཆེ་ཤོས་ཅིག་ག་རེ་བཤད་ཟེར་ན་ར། ད་ལྟའི་ཆ་ལ་རྒྱ་མི་གི་མི་འདི་ཚོགས་པ་ཅིག་བཙུགས་ཡོད་རེད་ལབ་སོང་དུས། འདི་ཚོགས་པ་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་མི་300་ལྷག་ཅིག་ད་ལྟ་ང་ཚོ་བོད་པའི་བཙན་བྱོལ་ནང་ལོགས་ལ་མི་300་ལྷག་ཅིག་ཚོགས་པ་ནང་ལོགས་ལ་འདུག་ར། འདི་ནང་ལོགས་ལ་ཡོད་པའི་ད་ལྟ་ངས་ལབ་ས་དེ་ངས་ལ་མིང་གསུམ་མོ་རང་ཁ་ནས་འདོན་ཡས་འདུག་ར། མིང་གསུམ་འདི་ད་བོད་པ་ག་ཅིག་སྤྱི་ཚོགས་ནང་ལོགས་ལ་སྐད་གྲགས་ཚ་བོ་འགྲོ་རེད། ད་ང་རང་ཚོ་བོད་པ་མང་ཆེ་གི་ངོ་ཤེས་བསྡད་རྒྱུ་འགྲོ་ཅིག་རེད་ཤག་ར། ད་དང་པོ་དེ་ལ་ག་ལབ་ན་ང་སྐད་ཆ་འདི་གོ་ར་སེམས་པ་ཡོད་འཇུག་གོ་འཇུག་ད་ཁ་ལག་ཏུ་སེམས་པ་མ་བདེ་བོ་འགྲོ་ཆགས་ཟེར་ར། སྐད་དྲང་པོ་བཤད་མི་འདུག་ང་ཚོ་བོད་པ་འདི་འདྲ་ག་འདྲ་རེད་ད། སྤུ་13་སོ་སོ་ག་ཅིག་ཡོད། ག་ལ་འོར་ད་པེ་ཤ་ཆེད་དུ་མི་འདུག་སོ་སོ་རིག་གཞུང་བཙོང་མཁན། མི་འདུག་སོ་སོ་ལུང་པ་བཙོང་མཁན། ཕྱི་ལོགས་ག་ཅིག་དགྲ་དགོས་མི་འདུག་ང་ཚོ་ལ། ང་ཚོ་ལ་རྒྱ་མི་དགོས་མི་འདུག་སོ་སོ་བོད་པ་གིས་བོད་པ་བསད་ཀྱི་འདུག་ཨ་ནི། ཕྱི་ལོགས་ག་ཅིག་དགྲ་ང་ཚོ་ལ་དགོས་ཟེར་བོར་མི་འདུག་པེ་ཤ་ཆེད་དུ་འདི་འདྲ་བྱེད་འོར་ད། དཀོན་མཆོག་གསུམ་ཞབས་འདྲེན་ར་ངོ་ཚ་ར། གཉིས་ཀའི་དྲང་པོ་བཤད་འོ་ར། ང་ཚོ་བོད་པ་འདི་ཚོ་ཡིན་མི་འདུག་ང་ཚོ་བོད་མི་གིས་བོད་དོན་ལ་དཀའ་ལས་ག་རེ་རྒྱག་བཞག་ཡོད། གོང་ས་མཆོག་གིས་ད་ལྟའི་བར་དུ་དགུང་ལོ་14་ནས་ཕྱིན་ནས་ར། དགུང་ལོ་14་ནས་ཕྱིན་ད་ལྟའི་བར་དུ་བོད་དོན་ཆེད་དུ་སྐུ་ལས་འདི་ག་གནང་ཡོད་རེད་ཡ། བོད་པ་ག་ཅིག་མིང་ཡག་པོ་བཞག་ཆེད་དུ་དཀའ་ལས་འདི་ག་རྒྱག་ཡོད། འདི་ཚོ་ང་ཚོ་དྲན་པ་བརྗེད་ཟེར། ད་ལྟའི་ཕྱི་རྒྱལ་ལ་ང་ཚོ་བོད་མི་གང་ལྟར་སྐྱིད་པོ་ཕྱིན་བསྡད་ཡོད་རྒྱུ། རྒྱ་གར་ལ་ཁང་པ་བརྒྱབ་ནས་བསྡད་ཡོད་རྒྱུ། གཞིས་ཆགས་ལ་སྦྱིན་པ་མཐོ་པོ་ཕྱིན་བསྡད་ཡོད་རྒྱུ། འདི་སུ་ཐུགས་རྗེ་བཀའ་དྲིན་རེད། གོང་ས་མཆོག་མེད་ན་ང་ཚོ་འདི་ཚང་མ་ཡོང་གི་རེད། ངོ་ཚ་གི་མི་འདུག་ཁྱེད་ཚོ་ངོ་ཚ་གི་མི་འདུག་འདི་འདྲའི་པེ་ཤ་ཆེད་ལ་འདི་འདྲའི་དགའ་བོ་ར། པེ་ཤ་ཆེད་སོ་སོ་ལུང་པ་བཙོང་མཁན། སོ་སོ་རིག་གཞུང་འཕྲོ་བརླག་བཏང་མཁན། ད་འདི་འདྲའི་བོད་པ་འཛམ་གླིང་ན་ཡོད་རེད་ད། དཀོན་མཆོག་གསུམ་ལ་ད་ང་སྐད་ཆ་འདི་མོ་ཙ་ནས་གོ་ར། ང་རང་མི་འདུག་སྐར་མ་10་15་ད་ང་ཨེ་འདྲ་རུ་བཤད་ད། སྐད་ཆ་དོན་ཡ་མི་འདུག་ཁ་ནས། ཁ་ནས་མོ་རང་འགྲོ་ཡིན་ན་མོ་རང་གཞས་མ་གཙང་མ་གཙང་རྐྱང་ཅིག་རེད་ཤག་ར། མོ་རང་བོད་པ་རང་ག་ཅིག་བོད་ནང་རང་གཞས་བཏང་མཁན་འགྲོ་རེད་ཤག་མོ་སྐད་ཆ་འདི་ཚོ་ང་ལ་བཤད་ར། ང་རྦད་ཁོ་རང་བློ་མ་བདེ་བ་བཤད་ད། ང་རང་མ་གཞི་ནས་སེམས་པ་ནང་དོགས་པ་ཡོད་ར། ང་སྔོན་མ་ནས་ཁྱེད་ཚོ་ལ་བཤད་ས། སྔོན་མ་ནས་ང་སེམས་པ་ནང་དོགས་པ་ཡོད་མི་འདུག་སྔོན་མ་ཡིན་ན་རྒྱ་མི་གིས་ག་བྱེད་འོ་རེད། གོང་ས་མཆོག་ལ་ངོ་ལོག་རྒྱག་བཅུག་འོ། བོད་པ་ལ་པེ་ཤ་སྤྲད། གོང་ས་མཆོག་ལ་ངོ་ལོག་རྒྱག་བཅུག་བོད་པ་ཅིག་དོན་དག་ལ་ངོ་ལོག་རྒྱག་བཅུག་མི་འདུག་ད་དེང་སང་ངོ་ལོག་རྒྱག་མཁན་མཐོང་ཡ་མི་འདུག་ལ། ངས་སྔོན་མ་ངས་ལབ་ས་ཁྱེད་ཚོ་ལ། དེང་སང་འདི་བ་ལ་ངོ་ལོག་རྒྱག་མཁན་མཐོང་ཡ་མི་འདུག་ངོ་ལོག་རྒྱག་ཡ་མཐོང་ཡ་མི་འདུག་ངེད་ཀྱི་སེམས་པ་ནང་བསམ་ས་རྒྱ་མི་ཨེ་འདྲ་འཇམ་ཏིང་ཏིང་མ་ར། རྒྱ་མི་གི་འཆར་གཞི་འདི་བཏིང་འདུག་རྒྱ་མི་གི་འཆར་གཞི་གཞན་པ་བཏིང་འདུག་རྒྱ་མི་ག་བྱེད་འོ་རེད། སྒང་ནས་རྔ་བརྡུང་བ་ནས་གྲོ་ང་ཚོའི་ཁྲག་པོར་ད། དཀོན་མཆོག་གསུམ་ད་ཡོད་ཡིན་གྱི་རེད་ད། ད་ལྟ་དངོས་གནས་གསུམ་ཡིན་གྱི། ད་ལྟ་ངོ་ཚ་འགྲོ་ཏིས་ད་ཡོད་ཀྱི་རེད་ད། ཝེ་ད་གོང་ས་མཆོག་དགུང་ལོ་འདི་ག་སྤྲེའུ་ལས་འོར་ཡོད། ཁྱེད་རང་ཚོ་ཡོད་སོ་སོ་ལ་བསམ་བློ་བཏང་། སོ་སོ་ནང་མི་ལ་བསམ་བློ་མ་བཏང་ནས་ར། སོ་སོ་ལ་ངོ་ཚ་མེད་ནས་མི་འདོད། སྒང་ལ་སྐྱབས་མགོན་རིན་པོ་ཆེ་ཡ་ཅིག་སྐུ་པར་ཅིག་ཡོད་རེད་ད། ང་ཚོ་བོད་པ་ཅིག་སྒང་ལ། གོང་ས་མཆོག་ཡ་ཅིག་སྐུ་པར་ཞིག་དང་ང་ཚོ་བོད་པ་ཅིག་དཔེ་ཁོག་ག་ལ་ཤར་བསྡད་ཡོད་རེད་ད། འདི་བསམ་བློ་བཏང་ཐུབ་མི་འདོད། དེ་ལ་སྙིང་གཅིག་མི་འདོད། སོ་སོ་འདྲ་མི་འདྲ་བྱེད། སྐར་མ་10་15། སྐར་མ་10་15་རིང་ང་སྐྱིད་པོ་ཡོང་ཡ་ཆེད་དུ་ར། ཁྱེད་རང་ཚོ་སོ་སོ་རིག་གཞུང་བཙོང་གོ་རེད་ད། སོ་སོ་རིག་གཞུང་འཕྲོ་བརླག་བཏང་གོ་རེད་ད། སྒང་ནས་མི་མགོ་སྐོར་ཡོང་མཁན་ཅིག་སླེབས་ར། མི་དེ་གི་པྲོ་མོཊ་བྱེད། མི་དེ་གི་བ་ལ་ང་ཚོ་མགོ་སྐོར་ཐེབས། ང་ཚོ་འདི་བྱེད། རྒྱ་མི་གི་འཆར་གཞི་དེ་པུ་ར་ང་ཚོས་སྒྲུབ་བཅུག་གོ་རེད་ད། ད་རྒྱ་མི་དཀའ་ལས་རྒྱག་དགོས་མི་འདུག་སྔོན་མ་རྒྱ་མི་གི་ལབ་ཡི་འདུག་སྔོན་མ་སྤྱི་ལོ་1959་ལ་རྒྱ་མི་བོད་རང་བཙན་ལེན་ཡ་ལ་དཀའ་ལས་ཅིག་རྒྱག་ཡོད་མ་རེད། རྒྱ་མི་དཔེ་ལས་སླ་པོ་བྱས་ནས་བོད་རང་བཙན་ལེན་ཐུབ་ལབ་ཡི་འདུག་ག་ཅི་ནས་ང་ཚོ་ལྐུགས་དྲགས་ནས། ང་ཚོ་ལྐུགས་དྲགས། ང་ཚོ་ཀླད་པ་ལྗང་ཁུ་ཆགས། ང་ཚོ་མི་འདོད་ཡིད་ཆེས། རྒྱ་མི་གི་ལབ་རྒྱུ་གང་ཟག་ལ་ཡིད་ཆེས། གོང་ས་མཆོག་ག་ཅིག་བཀའ་ལ་མ་ཉན། ང་ཚོ་རང་བཙན་ཤོར་ད། ད་ད་ལྟ་ཡོད་དུས་རབས་24་པར་ད། ད་ལྟ་2024་ལ་ང་ཚོ་བསྡད་ཡོད་རེད་ཡ། བོད་པ་གང་ཟག་སློབ་སྦྱོང་ཡོད་རྒྱུར། བོད་མི་གང་ཟག་བསམ་བློ་བཏང་ཐུབ་ངེས་མི་འདོད། བོད་དོན་ལ་སེམས་ཤུགས་ཡོད་རྒྱུ་རྐྱང་རྐྱང་། ད་ད་ལྟ་ང་ཚོ་མགོ་སྐོར་ཐེབས་ན་ང་ཚོ་ཞབས་འདྲེན་ད། ང་ཚོ་སོ་སོ་བོད་པ་ཡིན་པའི་ཞབས་འདྲེན་ད་འདི། ད་ད་ལྟའི་སློབ་སྦྱོང་ཡོད་མཁན་པ་བོད་པ་གང་ཟག་སྔོན་མ་ཆགས་ལ་ཡིན་ན་སྙིང་རྗེ། ང་ཚོ་པཱ་ལགས་མང་ཚོ་ཁ་ཡོད་མ་རེད། སྤོ་རྨོ་མོ་ཁ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། མི་འདྲ་རང་བཙན་ཤོར་དུས་ལ་མོ་ཡོད། ང་ཚོ་བོད་རྒྱ་མི་གི་མངའ་དུས་ལ་མོ་ང་ཚོ་རྒྱ་མི་མཉམ་དུ་ཁ་འགྲན་བསྡུར་བྱས། ང་ཚོ་སློབ་སྦྱོང་མེད་པ། ང་ཚོ་འདི་ག་གི་ང་ཚོ་ལ་ཉམས་ཞིབ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། ད་ལྟའི་ང་ཚོ་གང་ཟག་སློབ་གྲྭ་ནས་མར་ཐོན་རྒྱུ། བོད་པ་སློབ་གྲྭ་གཙང་མ་ནས་མར་ཐོན་རྒྱུ། སློབ་སྦྱོང་ཡོད་རྒྱུ། འཛམ་གླིང་མཉམ་དུ་འབྲེལ་བ་བྱེད་ཐུབ་ངེས་ར། ཁ་གཏད་བཅག་ཐུབ་ངེས་བོད་པ་ང་ཚོ་ཨེ་འདྲ་རེད་ད། ངས་སྐད་ཆ་དྲང་པོ་བཤད་འོ་ར། ང་རང་ཚོ་ཡོད། བོད་པ་ག་ཅིག་སེམས་ཤུགས་ཀྱི་སེམས་པ་ག་ཅིག་ཤུགས་ཅིག་འདུག་ངས་དེ་རིང་ངས་སྐད་དྲང་པོ་བཤད་འོ། ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེའི་བཀའ་ལ་ཉན། ནང་པ་ཆོས་འདི་སོ་སོ་ག་ཅིག་འགན་ལེན་བྱས་ནས་ང་ཚོ་ད་ཞི་བའི་ལམ་ལ་བསྡད་སྡོད་ཡོད་རེད་མ་གཞི་མི་འདོད། གཞན་མ་ང་རང་ཚོ་གཟུགས་པོ་གི་ནང་ལོགས་ཤུགས་ཅིག་འདུག་འདི་རྒྱལ་པོ་སྲོང་བཙན་སྒམ་པོ་གི་བྱིན་རླབས་འདི་མ་ཐོབ་བསྡད་ཡོད་རེད་ད། འདི་སེམས་པ་རྩ་བ་ཉིད་དྲན་པ་བརྗེད་ཡོད་མ་རེད་ད། བོད་པ་ག་ཅིག་མི་རིགས་ལེགས་ཏོ་འདི་ལོ་ལེ་ལོ་ཡོད་མ་རེད་ད། ཝེ་བོད་པ་ག་ཅིག་མི་རིགས་ཡོད། འཛམ་གླིང་ནང་ནས་མི་རིགས་ ཡག་ཤོས་འདྲ་བོ་བརྩི་གོ་ར་ད། བོད་པ་སྐྱེ་བ་ལེན་ལ་ཡོད། སྐྱེ་བ་ལེན་ལ་ཚོགས་ཡག་པོ་བསགས་གོ་ར། མི་འདྲ། སོ་སོ་གི་ག་ལ་བ་རེད་ད། བྱ་བ་ཡག་པོ་བསགས་པའི་རྐྱེན་གྱིས་བོད་པ་ག་ཅིག་མི་རིགས་ཅིག་ལེན་གོ་ར་ད། དཀོན་མཆོག་གསུམ་དེ་འདྲ་རེད་ད། ཡིད་བཞིན་ནོར་ད་ག་ལ་བ་རེད་ད། ང་ཁྱེད་རང་ཚོ་ལ་ག་ལ་བ་རེད་ད། སྔོན་མ་ངས་བི་ཌི་ཡོ་གཅིག་བཟོས་ར། བི་ཌི་ཡོ་གཅིག་མ་རེད། བི་ཌི་ཡོ་གཉིས་མ་རེད། བི་ཌི་ཡོ་གསུམ་ངས་བཟོས་ཚར་ཡིན། ད་མི་མང་ཆེ་ང་ལ་ག་ལབ་འདུག་ཁྱོད་དབུས་གཙང་ཕྱོགས་རེད་མི་འདྲ། ཁྱོད་དབུས་གཙང་ལ་པྲོ་མོཊ་བྱེད་འདུག་ངས་སྐད་ཆ་དྲང་པོ་བཤད་འོ་ར། ང་ཁམས་པ་ཡིན། ཁམས་སྒ་བ་ཡིན་ར། ཡིན་ནའི་ང་ཁམས་པ་ཡིན་པས་ང་ལ་དཔའ་བོ་མེད། ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན། ང་དཔའ་བོ་མེད། ང་འདི་ཚང་མ་གཉིས་ལ་ང་བོད་པ་ཞིག་ཡིན་ར། ང་གོང་ས་མཆོག་ལམ་ལ་འགྲོ་མཁན་མི་ཞིག་ཡིན་ར། ངའི་མིག་ལ་དང་ཤོས་ཡ་བོད་ར་ཅིག་རྒྱལ་དར་མཐོང་གི་འདུག་ངའི་མིག་ལ་དང་ཤོས་ང་ཁམས་པ་ཡིན་མཐོང་གི་མི་འདུག་ད་ང་མིག་ལ་ཡ་དང་ཤོས་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་མཐོང་གི་མི་འདུག་ང་ར་ག་ཅིག་མིག་ལ་དང་ཤོས་ང་གར་མཐོང་གི་འདུག་བོད་ག་ཅིག་རྒྱལ་དར་མཐོང་གི་འདུག་མི་འདྲ། འོ་དེ་ངའི་མིག་ལ་དང་ཤོས་མཐོང་གི་འདུག་ང་ར་ཁམས་པ་ཡིན་པས་ང་ལ་དཔའ་བོ་དང་འདྲ་རུ་གལ་བོ་ཞིག་མེད། མི་མང་ཆེ་ང་ལ་ཁ་ད་སྔོན་མ་ངས་བི་ཌི་ཡོ་བཟོས་ར། མི་མང་ཆེ་ང་ལ་ཁྱོད་དབུས་གཙང་རེད། ཁྱོད་དབུས་གཙང་རེད། ང་དབུས་གཙང་མེད། ང་ཁམས་པ་ཡིན། ཡིན་ནའི་ང་ར་ཁམས་པ་ཡིན། ང་དཔའ་བོ་མེད། ང་ར་བོད་པ་ཡིན་པས་ང་ལ་དཔའ་བོ་ཡོད་ར། ད་ངས་ཁྱེད་རང་ཚོ་ལ་ཐེངས་མང་པོ་ལབ་ཡིན་མི་འདྲ། ད་ད་ལྟའི་ཆ་ཡིན་ན་བོད་པ་སློབ་སྦྱོང་ཡོད་རྒྱུ་རེད། ལྐུགས་པ་བྱས་ནས་ག་འདྲ་བསྡད་ཐུབ་འདུག་ཁྱེད་ཚོ་བསམ་བློ་ཡག་པོ་བཏང་ད་ར། ཡུ་ཊུབ་རྒྱ་ནག་ལ་བེན། བོད་ནང་ལ་ཡུ་ཊུབ་འགྲོ་ཡ་ཡོད་མ་རེད། ཕེ་སི་བུག་བོད་ནང་མཐོང་ཡ་ཡོད་མ་རེད། ཨིན་སི་ཊ་གྷ་རམ་བོད་ནང་མཐོང་ཡ་ཡོད་མ་རེད་ཡ། ད་རྒྱ་མི་གཞུང་གིས་ཕི་ནས་མ་ནས་བོད་པ་ག་ཅིག་གཞས་དེ་ཚོ་ང་ཚོ་བཙན་བྱོལ་ལ་ག་ཅིག་བཏང་དགོས། སུ་ཆེད་དུ་བཏང་དགོས་བཙན་བྱོལ་ལ། རྒྱ་མི་གཞུང་ཨེ་འདྲ་ཡག་པོ་རེད། ང་ཚོ་སོ་སོ་རིག་གཞུང་བདག་པོ་རྒྱག་ཡ་ཆེད་དུ་ཁོང་ཚོས་ང་ཚོར་རོགས་པ་བྱེད་དགོས་རེད། བོད་ནས་གཞས་མར་བཏོན་ཨ་ལས་ཁྱེད་ཚོ་རིག་གཞུང་མ་བརླག་ཆེད་དུ་ང་ཚོ་གིས་ད་ཁྱེད་རང་ཚོ་རིག་གཞུང་གཙང་མ་དེ་བོད་ནས་མར་བཏོན་གྱི་ཡོད། ཉག་ཁྱེད་རང་ཚོ་རིག་གཞུང་བདག་པོ་ཡག་པོ་རྒྱབ། རྒྱ་མི་དེ་འདྲ་ཡག་པོ་ཡོད་རེད། རྒྱ་མི་གི་ཀླད་པ་བསམ་བློ་རྒྱ་བཏང་ནས་མར་བཏང་དགོས་ར། མོ་ང་ལ་སྐད་ཆ་མང་པོ་བཤད་སོང་། ད་མོ་ང་ལ་དེ་རིང་ག་ལབ་ཟེར་ན་ར། མོ་ར་གཞས་པ་ཅིག་རེད་ཤག་ར། མོ་ར་གཞས་མ་ཅིག་རེད་ཤག་མོ་ར་བོད་ནང་སིང་གར་ཅིག་རེད་ཤག་མོ་ག་ལབ་འདུག་བོད་ལ་ཡིན་ན་གཞས་ག་ཅིག་ཀོ་རི་ཡོ་གྷ་ར་ཕར་ཅིག་དེ་ཚོ་ཚང་མ་རྒྱ་ནག་སློབ་གྲྭ་ནས་མར་ཐོན་གྱི་རེད་ཟེར། དེ་ཚོ་ཚང་མ་རྒྱ་མི་གཞུང་གི་སློབ་གྲྭ་ནས་མར་ཐོན་གྱི་རེད་ཟེར། ཁོ་རང་ཚོ་ལ་འགན་ཤུགས་ཆེན་པོ་ཅིག་ཡོད་རེད་ཟེར། ཁོ་རང་ཚོ་གི་གཞས་ཅིག་སྟོན་དུས་ལ་མོ་ར་ཁོ་རང་ཚོ་རྒྱ་མི་གཞུང་མཉམ་དུ་མཉམ་འབྲེལ་བྱེད་དགོས་རེད་ཟེར། ཨ་ནི་གཞས་དེ་དྲ་རྒྱ་ནང་སླེབས་ཡ་ཉིན་ལ་ར་རྒྱ་མི་གཞུང་གིས་བརྟག་དཔྱད་དཔེ་ཡག་པོ་བྱེད་དགོས་རེད་ལ། གཞས་དེ་འགྲིག་འདུག་འགྲིག་མི་འདུག་ཁོ་རང་ཚོ་ལ་དགོས་ཀྱི་འདུག་དགོས་མི་འདུག་རྒྱ་མི་གཞུང་གིས་ཉམས་ཞིབ་ཡག་པོ་བྱས་ནས་མར་སྟོན་དགོས་རེད་ལ། ད་དེ་སྟོན་མཁན་དེ་ག་རེ། ང་རང་ཚོ་བོད་པར། ད་ད་ལྟའི་དུས་ཚོད་ལ་ཡ་ཁྱེད་རང་ཚོ་ཡུ་ཊུབ་ནང་རྒྱུགས་དང་ར། ཊི་བེ་ཊན་སོང་ལབ་བྲིས་དང་། ད་ལྟའི་རང་ཁྱེད་རང་ཚོ་ཡུ་ཊུབ་ནང་རྒྱུགས་ཊི་བེ་ཊན་སོང་ལབ་བྲིས་དང་ར། དང་ཤོས་ག་རེ་ཐོན་གྱི་རེད། བོད་ནང་ཡོད་པའི་གཞས་ཚོ་ཐོན་གྱི་རེད། ད་ང་ཚོ་གི་ཕྱོགས་གཅིག་ནས་ག་ལབ་ཀྱི་ཡོད། རྒྱ་གར་ད་ལྟ་རྒྱ་གར་ནས་རེད། ཕྱི་རྒྱལ་ནས་རེད། ཨ་རི་ནང་ཚོ་ག་ལབ་པ་རེད། བོད་རང་བཙན་གཙང་མ་ཡིན། རྒྱ་མིས་བོད་སྡུག་པོ་བཏང་གི་འདུག There is no right in Tibet. Tibet is dying. ལབ་ནས་མི་འདུག China killing Tibetan. But what we are showing in reality, what we are showing internet. ང་ཚོ་ཨིན་ཊར་ནེཊ་ནང་ག་རེ་སྟོན་གྱི་ཡོད། ང་ཚོ་གི་དྲ་རྒྱ་ནང་ག་རེ་སྟོན་གྱི་ཡོད། ད་ཁོང་ཚོ་དྲ་རྒྱ་ནང་འགྲོ་གི་ར། Situation in Tibet ཨིན་ཇི་མི་གཅིག་གིས་ད་དེ་རིང་ང་ཚོ་སྐད་འབོད་ཤི་མི་རུ་མི་རྒྱག་ཡོད། དེ་རིང་ང་ཚོ་དེར་སླེབས། ང་ཚོ་གི་ད་རྒྱ་གར་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། ད་ཡུ་རོབ་ནས་ང་ཚོ་དེ་རིང་སྐད་འབོད་ཤི་མི་རུ་མི་རྒྱག་ཡོད། དེ་ཨིན་ཇི་མི་ནང་འགྲོ། ནང་འགྲོ་ཁོས་དང་ཤོས་ཡུ་ཊུབ་སར་ཆི་རེད། ཡུ་ཊུབ་ནང་ག་བྲིས་རེད། ཊི་བེ་ཊན་ལབ་ཅིག་བྲིས་རེད། དང་ཤོས་ག་རེ་ཐོན་གྱི་རེད། བོད་པ་ག་ཅིག་གནས་སྟངས་བོད་ལ་ཡོད་རྒྱུ་ཐོན་གྱི་རེད། ད་འདི་ན་ག་རེ། སྒོར་གཞས་འཁྲབ་བསྡད་རྒྱུ། ཆ་ད་བོད་པ་ཚང་མ་སྣང་བ་སྐྱིད་པོ་བསྡད་རྒྱུ། མི་འདི་བོད་ནང་སྡུག་པོ་ཅིག་མ་མཐོང་རྒྱུ། རི་ཡ་ལི་ཊི་རྒྱ་མིས་མར་སྟོན་གྱི་འདུག་ད་རྒྱ་ནག་གིས་ར་དེང་སང་བོད་ནང་བོད་པ་སློབ་གྲྭ་གང་ཚང་མེད་པ་བཟོས་ཡོད་རེད་ཡ། ད་རྒྱ་མི་གིས་བོད་ནང་ལོགས་སློབ་གྲྭ་གང་ཚང་མེད་པ་བཟོས། བཙན་བྱོལ་ནང་ང་ཚོ་སྤུ་གུ་མེད་ཡ། ད་ང་ཚོ་བོད་པ་རྒྱ་གར་ལ་ལྷག་མེད་ཡ། བོད་པ་དཔེ་ཉུང་ཉུང་རེད་རྒྱ་གར་ལ། རྒྱ་གར་ལ་བོད་པ་སློབ་གྲྭ་གང་ཚང་ཁ་རྒྱག་ཡོད་རེད། ད་རྗེས་མ་བོད་པ་རིག་གཞུང་འདི་ག་པར་སླེབས་ད། སུས་སྲུང་སྐྱོབ་བྱེད་བོད་པ་རིག་གཞུང་ལ། ཁྱེད་རང་ཚོ་ཡ། སུ་གདོང་པ་ཁྱེད་ཚོ་ཡ་སུ་གཅིག་གདོང་པ་ལྟ་འོ་མ་རེད། ད་ངས་དེ་རིང་ལབ་འོ་ར། ཁྱེད་ཚོ་སུ་གཅིག་གདོང་པ་མ་ལྟ་ར། ཁྱེད་ཚོ་སུ་གཅིག་གདོང་པ་ལྟ་འོ་མ་རེད། ཁྱེད་ཚོ་ཡ་གོང་ས་མཆོག་ཅིག་ཞལ་རས་སྒོམ། སོ་སོ་ཡ་གོང་ས་མཆོག་ཞལ་རས་ཅིག་སྒོམ་ར། གོང་ས་མཆོག་གི་དཀའ་ལས་རྒྱག་རྒྱུ་དེ་མ་ལྟ། སྙིང་རྗེ་དགུང་ལོ་ག་ཚོད་བགྲེས་སླེབས་ཤག་ད། གོང་ས་མཆོག་ལ་ཕོ་བྲང་པོ་ཏ་ལ་ནང་ལོགས་ལ་སྐྱེལ་ཤག་ད། འདི་ང་ཚོ་བོད་པ་ཅིག་ལས་འགན་རེད་ད། གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་ཕོ་བྲང་པོ་ཏ་ལ་བཞུགས་ཁྲི་སྒང་ལ་བཞག་ཤག་ད། འདི་ང་རང་ཚོ་བོད་པ་ཅིག་ལས་འགན་རེད་ད། འདི་ང་ཚོ་བོད་པ་ཅིག་ལས་འགན་རེད་ད། འདི་དྲན་པ་བརྗེད་ཡོད་མ་རེད་ད། ང་རང་འགྲོ་བའི་ནང་ང་སེམས་པ་ནང་ག་དུས་ནས་ཡོད་ར། ང་རང་ཡོད་མ་ཤི་བར་དུ་ལས་ཡོད་ད། ང་རང་མ་ཤི་བར་དུ་གོང་ས་མཆོག་གི་ན་བཟའ་དམར་པོ་འདི་ག་ལ་ཡོད། ངས་བྱེ་མ་རྩ་བ་ཉིད་ལས་བཅུག་མ་རེད་ད། ཁྱེད་རང་ཚོས་ག་ནས་མོ་ག་རེ་བྱེད་ནས་རེད། ང་རང་འགྲོ་ཡོད་ན་ང་རང་བོད་པ་ཡིན་པ་ང་དཔའ་བོ་ཡོད། དངོས་གནས་སུ་ང་གོང་ས་མཆོག་ག་ཞིག་མི་རིགས་གཅིག་ཡིན་ར། རྒྱལ་པོ་སྲོང་བཙན་སྒམ་པོ་གི་ཁྲག་བྲལ་རྒྱུ་ཅིག་ཡིན། བོད་པ་ཡིན་པས་ང་རང་དཔའ་བོ་ཡོད། ད་ཞབས་འདྲེན་མ་རེད། དཀོན་མཆོག་གསུམ་འདི་འདྲའི་དེ་རིང་སྐད་ཆ་འདི་གོ་སོང་། ང་སེམས་པ་བདེ་བོ་ཅིག་བྱུང་མ་སོང་། ང་རང་ལས་ཀ་ལ་ཡོད་ར། ང་ལས་ཀ་གང་ས་ཚ་ཁ་ཚིག་གི་ཤེས་ད། པད་སེམས་པ་མོ་མཉམ་དུ་སྐད་ཆ་བཤད་ནས་ཕྱིན་ར། ང་སེམས་པ་པུ་ར་ཚ་ཁ་ཚིག་གི་ཤེས། ད་སུ་སུ་བ་ཅིག་བོད་པ་མི་རིགས་ཡག་མ་ཕྱིན་ཡོད། མ་ཅིག་དགུ་ཅིག་གང་ས་ང་ཚོ་བོད་པ་མི་རིགས་རེད་ད། སོ་སོ་བོད་པ་མི་རིགས་ཀྱིས་སོ་སོ་བོད་པ་མི་རིགས་ལ་མི་འདི་འཕྲོ་བརླག་བཏང་གོ་ར་ད། ཕྱི་ལོགས་ག་ཅིག་དགྲ་ང་ཚོ་ལ་དགོས་མི་འདུག་ངོ་ཚ་གི་མི་འདུག་ཨེ་འདྲ་བྱས། དངོས་གནས་སུ་ངོ་ཚ་གི་མི་འདུག་ཁྱེད་ཚོ། ད་ང་དེ་རིང་ཡོད། དེ་རིང་ང་མང་པོ་ལས་མེད་ར། ང་རང་ད་ལྟ་པུ་རུབ་ལ་སྒུག་ཡོད་ར། མི་གསུམ་ག་ཅིག་ད་ལྟ་བོད་པ་སྤྱི་ཚོགས་ནང་སྐད་གྲགས་ཚ་བོ་ཡོད་ཀྱང་མིང་གསུམ་མོ་ཡི་དོན་ཟེར་ར། མི་གསུམ་འདི་ག་ཅིག་པུ་རུབ་ང་ལ་ར་ཡི་ར། དཀོན་མཆོག་གསུམ་ངས་བཞག་ཡི་མེད་ར། ང་ག་བ་འགྲོ་དགོས་ཡོད་ནས་ར། ང་བཙོན་ཁང་ལ་འཛུལ་དགོས་ནས་ར། མི་གསུམ་ག་ཅིག་པུ་རུབ་འདི་ང་ལ་ར་ཡི་ར། ངས་རྩ་བ་ཉིད་ངས་བཞག་ཡི་མེད་མི་འདོད། ད་ག་རང་ལས་ར་ཚང་མ་ལ་ངས་མགོ་ནས་ལས་ཡོད་ར་སྐུ་མཁྱེན་ཡོད། སོ་སོ་བོད་པ་ཡིན་པས་ར་དཔའ་བོ་སྐྱེ་རོགས་བྱེད་མི་འདོད། ང་ཚོ་བོད་པ་རེད། སེམས་ཤུགས་མ་ཆག་ར། ཁ་ཅིག་ང་ཚོ་བོད་པ་མི་རིགས་ལ་ལས་སླ་པོ་ཡོད་མ་རེད། ང་ཚོ་གོང་ས་མཆོག་ག་ཅིག་མི་རིགས་རེད། ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་ཅིག་མི་རིགས་རེད། ཁྱེད་ཚོ་ག་རེ་སེམས་ཤུགས་ཆག་འོང་མ་རེད་མི་འདོད། ད་ལགས་ལ་ག་ལས་ལོ་ད་ང་ཐ་མ་ཞིག་ལས་ཡོད་ར་སྐུ་མཁྱེན་ཡོད། བོད་པ་རིག་གཞུང་འཕྲོ་བརླག་མ་བཏང་རོགས་གྱིས། ཁྱེད་ཚོ་བོད་པ་རིག་གཞུང་འཕྲོ་བརླག་བཏང་ཡ་ཉིད་ལ་ཡོད། གོང་ས་མཆོག་ག་ཅིག་ཞེ་རེ་སོ་སོ་ཡིད་ལ་སྒོམ། མི་འདོད། ང་རང་ཚོ་དཀའ་ལས་ཁག་པོ་ཞིག་རྒྱབ་མེད། གོང་ས་མཆོག་ད་ནས་བོ་དེ་དཀའ་ལས་རྒྱབ་ཡོད། གང་ལ་སྐུ་ལས་འདི་ག་རྒྱབ་ཡོད་ཤིག་ཡ། ང་ཚོ་འདི་ག་ཅིག་བསམ་བློ་བཏང་ཐུབ་མ་རེད་ད། ཐབས་སྐྱོ་བོ་ད་བསམ་བློ་བཏང་ད་ཡོད་ཐབས་སྐྱོ་གི་ཤིན་ནུ། ཧ་ལོ་ད་ང་དྲང་པོ་བཤད་ར། ང་ར་མི་གཅིག་རེད་ཡ་ཡ། ང་བོད་དོན་སེམས་ཤུགས་ཡོད་ར། ང་ར་མི་གཅིག་རེད་ཡ། ང་མི་གཅིག་གི་མིན་ཏེ། ང་མི་གཅིག་གི་སྐད་རྒྱབ་ཅི་ཕྱིན་ཡོང་གི་མ་རེད་ཡ། ང་ཚོ་རྡོག་རྩ་གཅིག་སྒྲིལ་མ་བྱེད་བར་དུ་ལས་ཡོད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་མ་བྱེད་བར་དུ་ཡ་ང་ཚོ་ཡོང་གི་མ་རེད་ད། ག་ཚོད་བར་དུ་རྒྱ་མི་ཡ་བརྙས་བཅོས་ཟེར་ཡ། ང་ཚོ་ག་ཚོད་བར་དུ་པས་ང་ཚོ་པཱ་ལགས་ཨ་མ་ང་ཚོ་སྤོ་བོ་རྨོ་མོ་གང་ཟག་རྒྱ་མི་བརྙས་བཅོས་ཟེར་ནི་ལས་རེད། ང་ཚོ་རྒྱ་མི་བརྙས་བཅོས་ཟེར་ཡ་པས། ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་རེད། ང་ཚོ་ག་རེ་ཡིན་ནའི་བྱེད་ཡ་རེད་ཡ། ང་ཚོ་སོ་སོ་རིག་གཞུང་འདི་བདག་པོ་རྒྱག་ཡ་རེད། དང་པོ་ཉིད་ལ་ང་ཚོ་རང་བཙན་ག་ལས་ང་ཚོ་སོ་སོ་རིག་གཞུང་བདག་པོ་རྒྱག་ཐུབ་མི་འདུག་ཡ་ཡ། ཞབས་འདྲེན་ར་བས་ཞབས་འདྲེན་ར་འུ་ནི་གསུམ། ཁྱེད་ཚོ་བསམ་བློ་བཏང་དང་། ཚང་མ་སློབ་སྦྱོང་ཡོད་རྒྱུ་ར། བོད་ནང་ལོགས་ནས་ཁོང་ཚོ་གི་གཞས་གཅིག་པོ་ག་ཅིག་ནས་མར་བཏོན་གོ། འདི་གི་ཡ་པེ་ཤ་དེ་སུ་ལ་རག་གོ། ཁོང་ཚོ་གི་པར་མོ་བྱེད་གོ་རེད་མི་འདོད། ད་ལྟ་ལ་ས་མོ་གི་བོད་པ་300་ལྷག་ཅིག་གི་འདི་པར་མོ་བྱེད་ཡིན་ཡོད་རེད་མི་འདོད། ཁོང་ཚོ་གི་ལས་འགན་པུ་ར་བྱེད་ར་ཡ། ཁོང་ཚོའི་ལས་འགན་པུ་ར་བྱེད་ལ་ས་པེ་ཤ་དེ་སུ་ལ་འཛུལ་འདུག་འདི་པེ་ཤ་སུ་ལ་རག་གོ། བསམ་བློ་བཏང་། འདི་པེ་ཤ་དེ་སུ་བ་འུ་ལ་འཛུལ་གོ། རྒྱ་མི་གཞུང་ལ་ཉར་མཁན་ང་ཚོས་བཟོས་གོ་ད། རྒྱ་མི་གཞུང་ལ་དྲ་རྒྱ་ཐོག་ཉར་མཁན་ང་ཚོས་བཟོས་གོ། པེ་ཤ་ཡོད་མཁན་ང་ཚོས་བཟོས་གོ། ཁོང་ཚོ་གིས་ང་ཚོ་བོད་རང་བཙན་བོད་རང་བཙན་ལ་མི་འདོད། ང་ཚོ་བོད་ནང་ལོགས་ལ་ད་ག་ལ་བར་ཚང་མ་ཁོ་རྒྱ་མིས་བཅོམ་ར་ཡ། ང་ཚོ་བོད་པ་བོད་པ་རྩ་བ་ནས་མེད་པ་བཟོས་ཐབས་ཤེས་རྒྱ་མིས་ཐབས་ཤེས་བྱེད་གོ་ར་ཡ། ད་ལྟ་ང་ཚོ་བོད་ལ་པེ་ཤ་རྒྱ་མི་ལ་ང་ཚོ་པེ་ཤ་སྤྲད་གོ་ར་ད། རྒྱ་མིས་བརྙན་ཐུང་བཟོས་རྒྱུ་ང་ཚོ་ལ་ང་ཚོས་ལྟ་བཤད་དེ་ང་ཚོས་པར་མོ་བྱེད། ང་ཚོ་གིས་ཁོང་ཚོ་ལ་པེ་ཤ་སྤྲད་གོ་ར་ད། ད་ཡིན་གྱི་རེད་ད་བོ། ད་ཡིན་གྱི་རེད་ད་ཡ་ཡ། ད་ཡ་ཚོད་འདྲ་བོ་ཅིག་ཅིག་ཟིན་མེད་ཡོད་ཀྱི་རེད་ད་ཡ་ཡ། ང་དྲང་པོ་བཤད་ང་ཡ་འདི་ག་ལ་འདི་ཨི་མོ་ཤོ་ནལ་དེ་འདྲ་ང་བྱས་དགའ་བོ་མེད། ང་དྲང་པོ་ང་རང་ཡོད་སྐྱིད་པོ་དེ་ངའི་སྤུ་གུ་མི་འདུག་ང་རང་མི་ཚེ་ནང་ང་ཡོད་སྐྱིད་པོ་དེ་ངའི་ང་རང་ཨིན་སི་ཊ་གྷ་རམ་ག་ཅིག་ཕོ་ལོ་ཝར་རྙིང་པ་ཚོ་ང་ཧ་གོ་རེད་ཡ་ཡ། ང་མི་འདུག་སེམས་ཤུགས་ཆག་འགྲོ་དེ་ཤི་ནུ། ཁ་ཅིག་རང་མི་གཅིག་གིས་ང་ག་ཚོད་བར་དུ་དཀའ་ལས་རྒྱག་རང་མི་གཅིག་གིས་ང་ག་ཚོད་བར་དུ་སྐད་རྒྱག་རང་། རྒྱབ་ལོགས་ལ་ལངས་མཁན་སུ་གཅིག་མི་འདུག་ར། ང་རང་གཅིག་པོ་སྐད་རྒྱབ། ང་རང་གཅིག་པོ་དཀའ་ལས་རྒྱབ་ཡོང་གི་མ་ར། ང་ཚོ་ཚང་མ་མཉམ་བཤད་བྱེད་དགོས་ར་ཡ། ད་ར་ལས་ཀྱི་དྲང་པོ་བཤད། ང་བོད་པ་རེད། ཁྱེད་ཚོ་བོད་པ་རེད་ཡ་ཡ། ང་ཚོ་ག་ལ་འགན་ཤུགས་ཆེན་པོ་ཡོད་ར། ད་གོང་ས་མཆོག་དགུང་ལོ་ག་ཚོད་བགྲེས་པོ་ལས་བསམ་བློ་བཏང་ད། ད་གོང་ས་མཆོག་ཡ་ཡ་དགུང་ལོ་ལོ་ཆུང་ཆུང་མ་རེད། ད་དགུང་ལོ་ཡོད་བགྲེས་པོ་ལས་རེད་ཡ། ད་ལྟའི་བར་དུ་དགུང་ལོ་14་ནས་ཕྱིན་ད་ལྟའི་བར་དུ་བོད་དོན་དུ་དཀའ་ལས་བརྒྱབ་ཡོད་རེད་མི་འདུག་བོད་པ་ཆེད་དུ་སྐུ་ལས་འདི་ག་བྱས་ཡོད་རེད་ཡ་ཡ། ད་གོང་ས་མཆོག་ལ་མི་འདུག་ང་ཚོ་གི་བོད་རེད། ཕོ་བྲང་པོ་ཏ་ལ་ན་ཡ་གདན་འདྲེན་ཞུས་ཏེ་ང་ཚོ་ལས་འགན་ར་ཡ། ང་རང་ཚོ་བོད་མི་གཅིག་ཆགས་ཚར་རྗེས་ལ་གོང་ས་མཆོག་ལ་ཕོ་བྲང་པོ་ཏ་ལ་ལ་གདན་འདྲེན་ཞུ་ཡ་ང་ཚོ་ལས་འགན་ར། དེ་ཚོ་སེམས་པ་ནང་དྲན་དགོས་ར་ཡ། ང་དྲང་པོ་ཞིག་ང་ལ་ལབ་མཁན་སྡུག་ཅག་ལབ་མཁན་མང་པོ་དཔེ་འདུག་ར་ཡ། ང་ལ་ང་ཁྱད་པར་མི་འདུག་ཁྱེད་ཚོ་ང་ལ་སྒོར་གཞས་འདུག་ལབ་མཁན་མང་པོ་འདུག་ར། ཁ་ཡབ་ངེད་ཀྱི་ཁ་ལས་ལབ་ན་ར་སྐུ་མཁྱེན་ཡ། སོ་སོ་རིག་གཞུང་བདག་པོ་རྒྱག་རོགས་བྱེད་ར་ཡ། ད་ག་ར་ལས་མི་འདུག་ད་ག་ར་ལས་ང་བེད་ཁུར་ད་ང་ལས་མེད་ཀྱི་རུ་ཆ་ཟེར་ང་ར་བེད་སེམས་པ་བདེ་མ་སྟ་ཡ་ཡ།